མ་ཡོང་མ་ཡོང་མ་ཡོང་། ཨ་ར་ཁྱོད་མ་ཡོང་ཟེར་ན་མི་གོ་ནོ། ཁྱོད་རྣ་གི་ནང་མདའ་བོ་གི་རྒྱབ་བཏང་ན་རེད། གོ་གི་གོ་ཟི་ཡོད་ཟེར་ནི་ཡ། གོ་གི། གོ་གི་དོ་གོ་ན་ད་མ་ཡོང་ཟེར་ནི་ཡ། མ་རེད་ཡ། པགས་པ་ཨ་ཡོད། ཨ་ཁུ་ཚོ་པགས་པ། པགས་པ་ཡོད། བཙན་པོ་ཟིག་ཡིན། རྒྱ་སྟག་ཨན། ཁོར་སོང་ནས་ང་ར་འདི་ན་སྡུག་སྦྱོང་། ཨ་ཕ། ང་ར་སོང་ར་ཧྲ། ད་ངས་ཁྱེར་གིན་ཁ་བཏང་ན་འདུག་ཨ་ཕ་པགས་པ་ཉོ་ང་ར་མེད་ནི། མེད་མེད། དེ་གཉིས་ཀྱི་ཐོ་སྐམ་པོ་ཡག་པ་ཡིན་ན་མེད་ལ་དེ་འདྲ་ན་ཡོང་ནི། ཨ་ཕ་ཡོད་གི། ཝའོ། ཁྱོད་འདི་ཤོག་ར། ཁྱོད་རེ་མ་ཤོག་ར། ཨོ་ལེ་ཨོ་ལེ། ཁུ་གི་ཡོད་ལ། ཡོང་གོ་ཁི་དོ་ཏྲ་ད། ཁུ་གི་ཡོད་ནོ་པགས་པ་རེད་ལ་རྩག་པ་རེད། ཡག་པ་ཟེར་ནོ་ཡོག་པ་རེད། ཡོང་གི་ཞིག་ར་ད། དེ་ནས་མ་འགོ་ཁ་རོག་སྡོད་ལ། ང་རྣ་གི་མི་གོ་ནོ་ཚོ་ལས་གོ་ནི་རེད། ཨ་ཕ། ཨ་ཕ་འབྲོག་པ། ཁྱེད་ང་གཉིས་སྐད་ཆ་གོ་གི་མེད་ནི་མིན་ན། ངས་མ་ཤེས། ངས་མི་ཤེས། དེ་ནས་མ་འགོ་སྡོད་ལ། ཁྱེད་གོ་གི་མེད་ཀི། ང་ནི་ཁ་ཟིག་བཏང་ནོ། ང་རྣ་གི་མི་གོ་ནོ་བདེན་གི་ར། ཁྱེད་གཉིས་ཀ་ནམ་མི་ཚོ་ད་ལག་འཆོར་རྒྱུ་ཆེ་གོ། ཁྱེད་ཀ་གཉིས་ཀ་ལྷོ་ལ་བ་ངུ་བྱ་ཞིག་ཁྱོད་ཁ་རོག་སྡོད་ལ་གཏོང་། ང་གཉིས་ཀ་ཅི་ཡེ་ལ་བཏང་ད། ནོ་ནོ། ཨ་ནོ་ནོ། དེ་རིང་ཡོང་འདུག་ཡིན་ནི། ཨོ་ལེ། ཨ་ཕ་ཡོག་པ་ཀ་ནི་གི་ཐོ་ཙ་གོ་ཁ་ཟིག་རེད་ཡ། ཨ་ཙ་གི་མི་གོ་གི་རེད། ཨ་རོ་ཁྱེད་གཉིས་ཆི་ཟིག་ཡིན། ཁྱེད་གཉིས་ཀ་ཆི་ཟིག་ཡིན་ནོ་ཡིན་ཟིན་ནི་ཡ། པགས་པ་ཉོ་ནོ་ཡིན་ཡ། ཕི་ཅ་ཁི་དགོས་ཀྱི་རེད་མོ། བཙོང་རྒྱུ་ཡོད། སྡུག་གོ་ནི་མ་རེད་ཆི་ཟེར། འོན་པའི་ནང་གི་རྡ་ལོག་ཡོག་པ་ཟེར་ནི་རེད། པགས་པ་བཙོང་རྒྱུ་ཡོད་ཟེར་ཡ། ཨོ་ཆི་གོ་ངུ་ཟོ་ཡོད་ལ་སྐོར་ལོག་ཟིག་ཁ་རེད་སི་ར་ཏག་གི་མ་ཟིག་ག་ད་ཡ། ཁྱོད་གི་ང་བསད་ལ་འཇོག་གི། ཤེས་ནི། ཁ་མོ་ཁང་གི་མགོར་ང་ཡི་ང་ནི་ད་ལི་ཁྱིམ་ནས་ཅིག་ཐེན་འཇོག་ན་ར་ཐང་། ཁྱོད་བདེན་ཡིན་གྱི། ཁྱེད་གཉིས་ཀ་ཡར་ཁུར། གང་གི་ཡིན། ཟི་ལིང་གི་ཡིན། ཀུན་པོ། ཨོ་ཡུལ་ཟི་ལིང་ན་ཡོད། ཀུན་པོ་ན་ཚོང་རྒྱག་གི་ཡོད། ད་དེ་ཟིག་རང་མི་དགོས་འདུག་ཟེར་འགྲོ་གོ་ནོ་དེ། ཁྱེད་གཉིས་ཀ་དགོས་རྒྱུ་ཆི་ཟིག་དགོས་ཟེར། པགས་པ། པགས་པ། འབྲོག་པ་གི་པགས་པ་དགོས་ཡ། འབྲོག་པ་གི་པགས་པ་དགོས། ངོ་མ་ཟོག་འགྲོ་གོ་ས་གོ། ང་ར་གདོང་ཡག་བྱེད། འདུག་གོ། ཁྱེད་གཉིས་ཀ་ང་གཉིས་ཀྱི་པགས་པ་དགོས། ལུག་ར་མའི་པགས་པ་དགོས། ཆ་ཆ་ཆ། ལུག་གི་པགས་པ། ཨོ་གོ་བརྡ་མ་འཕྲོད་ན་ཁག་མེད་གི། ཤིང་ང་ཟིག་གོང་བསྒྲིགས་ན་ལུག་གི་པགས་པ་ལས་ཡོད། འབྲོག་པ་གོ་ར་ཆོག་རྩག་སྡུག་གན་གི་སྙིང་ཡིན་ན་ལ། ཟེར་ཟེར། རྩག་སྡུག་བཙོང་རྒྱུ་ཨེ་ཡིན་ཟེར། ཨ་ཧ་འོ་རེད། ཁྱེད་ང་ད་ཟེར་ནོ་ཆི་ཟིག་དེ་རིང་ད་ཁྱེད་ང་རྒྱབ་ཁུག་བྱེད་ག་ངས་ཁྱོད་རྒྱབ་ཁུག་བྱེད་ག་ཁྱེད་ད། ཨ་ལུར་གི་འདི་བྱེད་གི། ཁྱོད་རྩག་སྡུག་བཙོང་རྒྱུ་ཨེ་ཡོད་ཟེར་ནོ་མིན་ནི་ཁྱོད་རྒྱབ་ནས་བཀོག་རྒྱུ་ཟེར་གོ་ནི་རེད། ཨ་དེ་རེད་དེ་རེད། དེ་མ་རེད་མོ། ཨ་ཕ་ཨ་ཕ་ཨ་ཕ་འབྲོག་པ། ཁྱོད་གོ་ལོག་སོང་ནི་རེད་ཡ། ཆི་ཟིག་ང་སྐོར་ལོག་ནི་རེད། ཨ་ཁ་ཕེ། ངུ་ཆོ་འདྲ་ཧང་ན་ང་འདྲ་ཡོད། རྡོ་ཡ་མེད་ཧང་ན་ཅི་འདྲ་ཡོད། ད་ད་འདྲ་དེ་འདྲ་ཟིག་མ་ཤེས། ཁོ་འདྲ་འགྲོ་རྩིས་ལོང་ཟེར་གཏོང་ནོ་ཡིན། མགོ་སྐོར་དྲིས་ད་ཐབས་གི་ཞིག་རེད་དེ། ཨ་ཕ་ཡོག་ཨ་ཁ་ཅི་གི་ཅིག་ལྟ་གི་ཟིག་འདུག་ངས་ཀ་གཉིས་ཀ་རྩམ་པ་ཟེར་ཟིག་མ་ཡིན་ན་ངས་ད་རག་པ་རང་ང་རྩམ་པ་ཟེར་ནི་རེད། ཨ་ཅག་འབྲོག་པ་སྤོ་མ་ལངས་ད། དེ་མ་རེད་ཡ་ན། སྤོ་མ་ལངས་སྤོ་མ་ལངས། ཤི་སི་མ་མྱོང་ཉེ་ཚི་ད། དཀར་རྒྱ་ཆོས་འཇིག་ཟིག་འདྲ་ར་ཐུང་མོ། ཨ་ཁ་ང་སྐྲག་ན་ཉེ་ཟོག་འདི། ཨ་རོ། ང་རྒྱ་ཆོས་འཇིག་ལག་འཆོར་མྱོང་ནར་གཅིག་ཉལ་ན་ཉེ་ཟོག་འདི། མ་རེད་མ་རེད། ཆོས་འཇིག་མི་ཤེས། ཆོས་འཇིག་ཤེས་ན་ར་མི་འཇིག་ད་ཚོང་ལ་མི་འཇིག་ད་སྤོ་ལ་མི་ཚོང་འཇོག་རྒྱུ་རེད། སྡོད། ནས་ཆེ། ཅི་བཀག་ནས་སལ་ད་རང་རྩེ་རྒྱུ་ནི་ཡིན་ནོ། སྐྲག་མི་དགོས། མྱ་ངན་བཟུང་ན་མི་ཐུབ་ནོ་དཔེ་རེད། དེ་རིང་ཁྱེད་གཉིས་ཀྱི་ཐོག་དམར་ཐིག་ཟིག་ཧ་བཏང་རེ་ང་ཡི། ད་མོ་ཤི། ཨ་ཕ་ཡག་པ་ཡང་ང་ད་ཅིག་མ་འགྲིག་ན་ཡིན་རྒྱུ་འདི་གཉིས་ཀྱི་ཅིག་ཨེག་ཤན་ཟིག་ས་ཀ་ཡོད། སྒོ་ཚོང་རྒྱག་ནི་ཟིག་གི་སྒོ་ཁ་ཡོང་བས་ཁྱོད་མིན་ནི་ཟིག་བཤད་ནི་མ་རེད། ཀོ་བ་ཉོ་རྒྱུ་རེད། གོང་ཆེན་དེ། དེ་ཧ་ན་ད་ཁྲེ། དེ་རེད། དེ་རེད་དེ་རེད་དེ་རེད། དེ་རིང་འུ་ཆོས་ཚོང་འགྲིག་གོ་རྒྱག་ཆེ། ནང་སྐ་འུ་ཚོ་ཤག་གོ་ཉན་ཆེ་ཡིན་ན། ཟ་རྒྱུ་རེད་ཟ་རྒྱུ་རེད་ཟ་རྒྱུ་རེད། ནོ་ནོ། གདོང་རིས་རྒྱག་རྒྱུ་བལྟས་ན་ཚོང་རྒྱག་ཚོང་ང་པགས་པ་ཁྱེར། ཨ་ཕ་ཡག་པ་ཡིན་ན་འདི་པགས་པ་ཟིག་གང་ལ་ནི་དགའ་མོ་དགོན་པ་འཇའ་གོ་སོང་། ཁྱེད་ར་ཐོན་ན་བཤད་རྒྱུ་མེད་ནི་ཟིག་ཅ་ཁྱོད་སོང་ཅིག་ཁྱེར་ར་ཁོར་ད་རེད། ཨོ་ད་ཚོད་ཚོང་ང་ཡིན་ཟེར་གོ་ནོ་རེད། པགས་པ་ཆི་མོ་ཟིག་ཁྱེར་ཡོང་གོ་ད་ངས་རེ་ཤེས་ནི། ག་བདག་ཤེས་རེ་མ་རེད། ཨ་ཤག་གོ་གཉིས་ཀ་བར་སྐབས་འདི་ཟིག་ག་ འོ་གོང་གནམ་ན་ཡོད་ནོ། ད་ལྟ་བཤད་དགོས་ནི་མ་རེད། ཁྱེད་གཉིས་ཀ་ཚོང་བ་གཉིས་ཀ་ཤེས་ནི་རེད། ཨ་ཅག་འབྲོག་པ། ད་ངེད་གཉིས་ཀ་ལ་འདུག་རྒྱུ་མ་རེད། འགྱོ་རྒྱུ་རེད། འགྱོ་ས་ཟིག་གང་ན་ཡོད་ནི། མ་རེད་གོ། འགྱོ་ས་ཟིག་ད་ལོས་ཡོད་དྲ། གང་གི་རང་ང་འགྱོ་གི་འཇུག་ནི་མ་རེད། ཚོང་མི་རྒྱག་ཟེར་ན་ངས་མི་ཐུབ་ན་ར་ཐང་། ཨ་ཕ། ཨ་ཕ། ཨ་ཕ་འབྲོག་པ། ཁྱེད་ག་ན་ཟིག་བཤད་ན། ཚོང་མི་རྒྱག་ན་ཡང་རྡུང་རེས་རྒྱག་དགོས། སེང་གེ། སེང་གེ། མི་རྒྱག་མི་རྒྱག་མི་རྒྱག་འདི་ཟླ་མགོ་དེ་ལས་སྤྲི་མགོ་སི་བ་ཁ་ཐུར་རང་ནོ་དེ་དོན་རེད། ལུག་ཅི་ག་དེ་ལས་ཆུ་མགོ་ཚོང་ལུག་བ་ཁ་འཇམ་ནོ་དེ་དོན། ལུག་ལུག་ལུག་ཨ་ཕ་ཡག་པ་ཆི་ཟིག་ཡིན་ར། ཨིན། ཅི་ཅིག་བཤད་འཇོག་ན་ད་གར་ང་བཤད། ད་ཚོང་རྒྱག་ཡ་ཤག་གོ་གཉིས་ཀ་ཕོ་ཚོང་ཡེད་ཀྱི་ན་གཏམ་ཚོང་ཡེད་ཀྱི། ཡ་ད་དུ་ཟེར། འོག་པ་ཟིག་དུ་སྟེར་གྱི། མང་ན་ལ། མ་རེད་མ་རེད། ཁྱོད་གིས་ཤོད་ང་གིས་ཉན། ང་གིས་བཤད་ཁྱོད་གིས་ཉོན། མ་རེད། ཁྱོད་གིས་བཤད་ན་ང་གིས་ཉན། ཨ་ཕ། པགས་པ་མ་ད་ཤེས་ཀྱི་མ་རེད། ང་ཅི་ལྟ། ཧ། གཏམ་རྒྱུ་མིན་ནས་སྟོན་རྒྱུ་མ་རེད། གཏམ་དང་ད་སྟོན་རྒྱུ་རེད། ད་ཁྱེད་དང་། སུ་ཟིག་ནི་མི་ཉོ་ཟེར་ནི་མ་རེད། ཁྱེད་དང་ཆ་ན་ད་མི་གཅིག་ད་དང་ཅིག་ཉོ་རྒྱུ་རེད། ཨ་ཕ། པགས་པ་ལྟ་མི་དགོས། བཤད་རྒྱུ་མིན་ཟེར་ན། བཤད་རྒྱུ་ལོས་ཁྱེད་ཁོ་འདྲ་ད། ཨ་ཕ། དྲང་མོ་བཤད་ན་ཁྱོད་ཆ་མ་ཟིག་དགོས་ཀྱི། འདིའི་ཆེ་ས་ང་ད་དགུ་བརྒྱ་བཤད་ན་ར་དགའ་དགའ་མིན་ནི། དེ་རེད་དེ་རེད། ད་ཚོང་དང་ནི། ད་རུང་མ་རེད། ཁྱོད་རྡོ་བྲལ་ད། ཡ་དུ་སྟེར་གྱི། མང་ན་ལ་ངས་བལྟས་ན་འདི་མོ་ཟིག 500ཟེར་ནི་ཟོ་མི་འགྱུར་རེད། 500། 500ནི་དེ་ལུག་གི་པགས་པ་མ་རེད། སྟེར་རྒྱུ་མ་རེད་ཟེར། 500སྟེར་དགོས་དུས་ཁྱོད་ཡིན་འགྱུར། ཨ་ཕ། དྲང་མོ་བཤད་མོ། དྲང་མོ་བཤད་མོ། ད་500མི་སྟེར་ན་ར་50མ་ཟིག་ད་དགོས་རྒྱུ་རེད། ནི་ཤི་སོང་ན་ཁར་ཅིག 50བྱས་ན་དགོན་པ་ག་ཨ་ཕ། ད་དོ་པོ་བཤད་ནོ་བདེན་གི་མོ། 50ཧྲ་གི་མོ། ད་བཙོང་དང་། ཨ་ཕ། ང་མི་འདི་50ཡོད་ཀྱི་མ་རེད་ཡ། ད་ཚོང་དང་ཚོང་དང་། དགོན་ན་དགོན་པ་ག་ཨ་ཕ་ཡག་པ་ནི་འདི་50མ་གཏོགས་ཅིག་ངར་བ་ཟིན་ས་ལ། ངས་མི་ཤེས། ཁྱོད་མར་ཐུག་ག་བཟའ་སོང་། ཡང་ངུ་དུ་བཅུག་མ་ནི། ཁྱོད་དུ་ཅིག་ན་ཁྱེར་གི་ཚོང་ཡིན་ན་ང་འབོད་གི་ད་རེ་ཅིག་མ་རེད་ཡ། མ་རེད། མི་ངས་མི་ཤེས། ངས་མི་ཤེས། ཨ་ཕ་ཡག་པ་ཁྱོད་ཡོང་རྒྱུ་མིན་ན་འདི་གཉིས་ཀྱིས་ང་ཚོ་ཁྱེར་ཐལ། ཨ་སྡུག་གི་ཁྱོད་ང་ཆེ་ཅིག་ཅིག་ཟེར་ནོ་ང་མ། 50 50མ་གཏོང་མི་གཏོང་མི་གཏོང་། བཙོང་མེད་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 བཙོང་མེད། ཨ་ཕ་ཡག་པ་ཁྱོད་ཡོང་རྒྱུ་མིན་ན་ང་ཚོ་བཏང་རྒྱུ། བཏང་བཏང་ནས་མི་ཐུག་གི་བལྟས་བཏང་ན་ར་འོ་མི་བཙོང་མེད་བཙོང་མེད་བཙོང་མེད། མ་མ། ཨ་ཕ་ཡག་པ་ཀིར་གོ་ང་ཚོ་ལག་ནས་ཤོར་ཐལ། ཨོ་ཡ། ག་ག་ཆི་ཟིག་ནི། ཀིར་གོ། 18 གི་རྩེ་རྒྱུ་ནི་གི་དྲེད་མོང་གི་ལི་ལི་ཡེ་གོ། ཁྱོད་ད་ཤི་ཟིག་གི་རེ་མ་ཁུག་ཟེར་ན་མི་ཡོང་ག་ཏོ་ཆི་ནི། ད་འདི་གི་མ་བཞག་ན། ཨ་ཡ། པ་པ། ཁྱོད་སྤོ་མ་ལངས། ཁྱོད་སྤོ་མ། ང་གཉིས་མ་འགྲིག་ཁྱོད་སྤོ་མ་ལངས། སྤོ་མ་ལངས། ཁྱེད་གཉིས་ཀ་སྤོ་མ་ལངས་ས་འགྱོ་ག་དེ་རེད་དེ་རེད། ཁྱེད་གཉིས་ཀ་སྤོ་ཟིག་མ་ལངས། ཁྱེད་གཉིས་ཀ་སྤོ་ཟིག་མ་ལངས། ཨ་ཕ། ཟེར་ཟེར། ཨོ་པ་ཟིག་ད་ཡོད་པ་ཡི་དེ་རེད་ཡ། དེ་རེད་དེ་རེད། སྐྱོན་མེད་ཡ། སྐྱོན་མེད་གི། ཆི་རེད། སྐྱོན་མེད་གི། སྐྱོན་ཡོད་ན་ཁྱེད་དེ་ར་ག་ཉིད་ཀུན་གི། ཨ་ཕ། སྐྱོན་མེད་གི་མ་རེད་ཡ། ཁྱོད་ཁག་མེད་ཡ། ཁྱོད་ཁག་མེད། རེད་རེད་རེད། སྐྱོན་མེད་གི་མ་རེད། སྐྱོན་ཡོད་གི། ཁྱོད་ཁག་ཨ་ཕ་ཡག་པ་ད་ནི་འདི་ནི་ཉོག་ཉོག་ག་བཏང་བཏང་རེད། ཨ་ཕ་ཨ་ཕ། དེ་མ་རེད། དེ་མ་དེ་ཅི་མ་རེད་ཡ། ཨ་ཕ་ཡག་པ། ད་ཅི་ཁོར། ཨ་ནི་གི་འདི་གཉིས་ཀ་དམར་ཆ་སེ་བཏང་གོ་ནོ་ད་ཡིན། ཁྱོད་སྐྱ་ཡོད་ནོ་ཐམས་ཅད་ན་མེད་ནོ་ཐམས་ཅད། དཀའ་མོ་དག་ངལ་ག་ཞོག་ཨ་ཕ་ཨ་ཕ། དེ་མ་དེ་ཅི་མ་རེད་ཡ། ངས་ཁྱོད་བཤད། ཨ་ཕ་ཡག་པ་ད་ཆི་ཟིག་གི་ཀུན་ངའི་འོག་པ་གླང་ཁོ་འདྲ་རུ་ཆགས་བཏང་ད་རང་འདུག་ཟིན། ཁྱོད་ཁ་རོག་ག་སྡོད་དྲ། ཁར་གཉིས་ཀ་ར་ཁ་མ་ཟིག་ཡོད་ཅུ། ཨ་ཕ། ཨ་ཕ། འོག་པ་ཤོག་དང་། སྒོར་མོ་དགོས་ཟེར། སྒོར་མོ་དགོས་ཟེར་གྱི། ཅི་ཁྱོད་སྒོར་མོ་དགོས། སྒོར་མོ་དགོས་ཀྱི། ཨ་ཁ་ཁྱོད་ད་རུང་སྒོར་མོ་དགོས། ཨ་ཁ་ཕེ། ཡིན་ས་མེད་གི། ཁོས་སྟེར་ཟེར། རེད་རེད་རེད། ཁྱོད་སྒོར་མོ་སྟེར། ཁྱོད་སྒོར་མོ་སྟེར། དེ་ཚེ། ཡ་དེ་ཟེར། དེ་སྟེར་གྱི། ངས་བྱས་ན་50ཐམ་པ། ཡིན་ན་ཁུར་གི་55ཟེར། ཨ་ཕ། ད་འོག་པ་ལ་བླ་མ་མི་འཇུག་མོ། 50། ཡ་ཡ་ཡ། ད་ཕ་མེད་གི་55སྟེར། ཟེར་ཟེར། ཨ་ར། 55སྟེར་ཟེར་གར་ཆེ་དགོས་ར། ངོ་ག་ན་ཚོང་ཐོང་། ཨ་ལ་ག་ལུ་འདི་ཁྱོད་བུ་ལ་ཟེར། ན་ཁྱོད་ང་འགྲོ་རྒྱུ་ག་རེ་བྱེད། ཤོག་གོ་གཉིས་ཀ་ངས་བཤད་གོ། ལུག་གཅིག་ག་འོག་པ་དུ་ཡོད་ན་ར། ཡ་ད་ངས་བཤད་མོ། འོག་པ་ཉིས་བརྩེགས་གོ་ནི་ད་ལོ་ནི་ལུག་ཟིག་ཡོད་ནི་མ་ར། ལུག་གཅིག་ག་འོག་པ་གཅིག་རེད་མོ། དེ་གཉིས་ཀ་བཏང་ནོ་སུ་རེད། ད་འོག་པ་གཅིག་ག་55ཡིན་ན། པགས་པ་གཉིས་རྒྱ་ར་དེར། ཨ་ཕ། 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 ཁ་ཆུ་ནི་ཡོད། སྒོར་མོ་100་10་ཐམ་པ་ཐོན་ན་ལོག་སོང་ནི་ཅི་སྐད་ན་རྒྱུ། ངས་གི་འདི་སང་ཆ་ཡི་ཡི་མ་གཉིས་ཀ་ག་ལ་འགྱོ་དུ་མ་དུ་མ་ཡར་རོང་ཡར་ལ་སོང་ཡར། ཨ་ཕ། པགས་པ་གཅིག་རེད་མོ། དེ་གི་སྒོར་མོ་55་སྟེར་རྒྱུ་རེད་མོ། ད་ཐེངས་ད་ངས་ས་འོག་ཟིག་གོ་ད་55་སྟེར་ཟེར་ཡ། ཁྱོད་གནའ་ཤོད། 55་གནའ་ཟིག་གི་སྟེར་ཟིན་ནི། ངས་པགས་པ་གཉིས་གི་རིན་110་ཐམ་པ་དགོས་ཟེར། པགས་པ་གཅིག་རེད་མོ། ད་འོང་ནོ། རེད་རེད་རེད། གཅིག་རེད་མོ། གཅིག་རེད་མོ། མྱི་གིས་གཉིས་གི་བཏང་ནི། ངས་ད་རུང་ཕྱག་ནོར་རེ་བཤད་གི། འདྲ་མིན་འདི་ག་ཁ་རོག་འདུག་ད་ང་ར་ནག་སྟོང་ཡ། ཨ་ཕ་ཡོད་ག་ཨ་རུ་ཡར་ལ། ལོག་ག་ན་མ་སོང་། འདུ་ཤོག་ནང་གི་དུ་ཟོ་ཡ་ལ་ཅིག་ཡོང་ག་ཨ་ཕ་ཡོད་ག་དེ་རིང་ད་ངས་དེ་ཡིན་ཟེར་ན་དེ་ཡིན་ན། ད་ལྟ་མ་ནི་ད་ད་རུ་ཁོ་འདི་ཅི་ཚ་ར་མགོ་རྒྱ་ཡི་དན། དེ་རིང་ད་ཧ་ར་ཁོ་ནི། ཨ་ཕ། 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 ཨོ་ཅི་ནི་ག་ཟེར་ཀ་ལོག་ག་མ་ར་ཧོ། ཁྱེད་གཉིས་ཀ་རང་ཚུགས་མེད་གི། ང་ར་མ་ར་ཕབ་རྒྱུ་མེད། 55་དག་པོ་དགོ། ཨ་ར་ནོ་ནོ། ཁྱེད་དགོན་པ་ཀ་ས་ན་འདོན་ནི་མིན་ན་ཁ་རོག་འདུག་དགའ་པོ་ཟིག་མ་རེད་ག་ཁྱོད་ཚོང་རྒྱབ་པའི་ངང་ནས་ན་རྒྱུ་འབྲས་ནོ་གི་ང་ནི། མི་བཟོ་རྒྱུ་རྒྱ་མེད་ཀྱང་རྒྱུ་འབྲས་བཟོ་མི་ནོ། 55་ཁྱེར། ཨ་ཡ་ཡ། དྲིན་ཆེན་པོ། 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 འདི་མོ་གི་གཉིས་མིན་ནི་མེད་ཟིག་ག་འདི་50་ར། ཨ་ཕ། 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 འདི་ལྔ་ར། འདི་50་ར། 55་ར་ཆི་ཡིན་ཡ། ཨ་རོ་ད་འུ་མོ་ས་དེ་དེ་གི་ཞིག་ར་ང་ཚིག་ཐོག་ནས་མི་འདུག་གོ། སོང་སོང་སོང་། ཡ་ཡ་ཡ། ད་མ་ར་སོང་། ཨ་ཕ་ཁྱོད་ད་ནི་འདྲ་མ་ཟིག་རེད། དྲིན་ཆེན་པོ། ད་ཆ་གི་འདུག་མར་གོ་མར་ཟིག་ཨ་ཕ་ལ། ཁྱོད་ད་ནི་འདྲ་མ་ཟིག་ཨ་ཕ་ཡག་པ། འདི་ཡིན་ན་རྒྱུ་འབྲས་ཨ་ར་ལ། རྡོ། ཅེར་གོ། རང་ང་ཤར་སེ་བཏང་བཏང་ཆོག་གི་འདུག་ད་ཆོག་གི་སྙིང་མ། ཨ་ར་སོང་། ང་ད་ཉིན་འདི་མོ་ཟིག་རེད། ང་ར་ཁྱོད་ལ་ཉིན་འདྲ་མ་ཟིག་རེད། ང་ར་ཁ་རོག་འདུག་དེ་ན་ཁྱེད་གཉིས་ཀ་བཙོང་རྒྱུ་ཟིག་ཟིག་ན་མ་ནི། ཨ་ཕ། དེ་འབྲོག་པ་དགོས་ནི་ཟིག་མ་རེད་ཡ། འབྲོག་པ་དགོས་ནི་ཟིག་མིན་ན་འབྲོག་གི་ས་ཆ་ཁྱེར་ཡོང་དོན་ཡོད་ག་དེ་གོ་གི་གོན་རྒྱུ་ཕི་རྒྱ་ཁི། ཁྱེད་ང་པི་ཅ་གི་དོག་མི་དགོས་ནོ་ཁྱེད་ནི། ངས་ཡོད་ན་མིན་ན་ཞིག་ཡོད། ཆི་ཟིག་ཡོད་ཟེར་ག་རག་ཅིག་ལྟར། ཨ་ཕ་ཁྱོད་ལྟ་རྒྱུ་རེད། ཉོ་རྒྱུ་མ་རེད། ད་ང་ཤེས་རྒྱུ་རེད། ཡ། དེ་ན་ཚོ། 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 ཨ་ཕ། ཨོ་ད་ཤེས་གི། གོས་ཟིག་མ་རེད་མོ། གོ་ཟིག་རེད་མོ། འདི་ན་སྐྱ་སྟོང་ཆེ་གོན་གོ་ནོ་སྐྱི་མོ་ནག་ལྷ་བོ་དེ་རེད་ལ། དེ་རིང་ང་ཧ་བ་གཉིས་ཀ་མ་འགྲིག་ནོ་ར་འདི་རུ་ཉོ་རྒྱུ། ད་ལྟ་དུ་མོ་རྩ་ཆེན་ཟིག་ན་ཉོས་ཡོད་ང་ཚོ་མར། ག་ར་རྩ་ཆེན་ད་མ་ནི། དུ་གོ་ནག་ཟིག་མ་ར་གོས་ནག་ཟིག་རེད། ཉེ་ལོ་བ་ནག་དེ། རང་གློ་ཟིག་ར་གི་ནོ་ར། གློ་ཟིག་གི་གོན་རྒྱུ། གློ་གི་ནི་ཤི་ཐལ། གློ་འདི་གོང་ཨ་ལ་ང་ར་གི་ད། པི་ཅ་གི་འདི་གོང་ཆི་མོ་ཟིག་ཨ་ཕ། སྒོར་མོ་800། པགས་པ་དྲུག་སློག་པ་གཉིས་རེད། དེ་ར་ཟིག་ར་ཨེ་བདེ་ན་དུར་དར་གི་འཛུག་གི་གོང་རེད། པགས་པ་གཉིས་དགོས་ཟིན་ནར་མ་ཉོ་ཧེ། ཨ་ཅི་གོ་དང་ཁ་བོ་ཡེ་གི་མ་འདུག་ར། སྒོར་མོ་800་ར། པགས་པ་དྲུག་ར། ད་རུང་སློག་པ་གཉིས་དགོས་སི་ཡ། མ་ཉོ་ཧེ། ཁྱེད་གཉིས་ཀྱིས་རྒྱུ་ཡ་བཤད་གོ་ནོ་མ་ན། ཨ་ཕ་ཕ་མ་ར་མ། དེ་མིན་ན་ཆི་ཟིག་ནི་ཡ། མ་རེད་མ་རེད། ཨ་ཕ་ཁྱོད་ཡ། སྒོར་མོ་ཡིན་ན་སྒོར་མོ་800། པགས་པ་སོ་མ་ཡིན་ན་པགས་པ་སོ་མ་དྲུག་རྩག་པ་རྙིང་བ་ཡིན་ན་རྩག་པ་རྙིང་བ་གཉིས། གཙང་མ་མི་དགོས་བཤད་ཀྱི་མེད་གོ་གི་མེད། ཆི་ཟེར། རྩག་པ་རྙིང་བ་རུ་བརྗེས་ནས། རྩག་དུས་དེ་མོ། ཆི་ཟེར། ཨོ། དང་མ་བཤད་གོ་ནོ་དུ་ཟེར་གོ་ནོ་ར། དུ་ཟེར། དུ་དུ་ཡོད་ནི། མོ་རྩག་དགོས་ནི་ར། རྒན་མོ་ཆུ་རྩག་པ་ཆོག་རྒྱུ་ར། ཆོག་གི་ཆོག་གི། ཞ་ཡིག་རྩག་པ་མིན་ན་ཆོག་གི། ཞ་ཡིག་མ་ར་ཨ་ཡིག་རེད། ཧྲ་བོ་ཧྲ་བོ་ཆུ་རྩག་ར་མོ། རྩག་པ་གཉིས་ཨ། ཤེས་གི་མོ། ནོ་ནོ་གི་རྒྱབ་གི་འདི་མོ་རེད། འདིའི་ཐོག་ད་ཨ་ཡིག་གི་རྩག་པ་མ་ཡིག་ཟིག་ཆོག་ཁྱོད་ངོ་མ་ཉོ་རྒྱུ་ན། ངོ་མ་རྩག་པ་གཉིས་ཀྱི་ཆོག་ན། རྙིང་བ་གཉིས་ཀྱི་ཆོག་ན་ངོ་མ་གཅིག་ཉོ་དང་། ཨ་ཕ་ཡོད་པ་འདི་ཁྱོད་རྩག་པ་རྙིང་བ་དོག་གི་ཡོད་ནི། ནོ་ནོ་ད་གཉིས་ཀ་ར་ཚོང་ཟིག་གོ། ཁྱེད་གཉིས་ཀ་སྡོད་གོ། ཨ་ཕ་ཡོད་པ་ངོ་ཟིག་ཚོང་མར་རྫོགས་གོ། ཁྱེད་རྫོགས་ཟེར། ཁྱེད་ཀྱི་རྒན་མོ་ཆུ་རྩག་ཁོ་བོ་དུ་ལོན་ས་ཟིག་ན་ཨེ་ཡོད། ཁྱོད་དུ་ག་རེ་བྱེད། ད་གི་གོན་རྒྱུ་འདི་རྩག་ཆུད་མ་ཆུད་ལ་ཅིག་ཁྱེད་ཀྱིས་སྒོར་མོ་ཁེ་རྒྱག་ཅི་ལས་གོ། ངས་ཀྱང་ཁེ་གི་འཇུག་ནི་མ་ཤེས། ཕྱིར་གི་ཁྱེར་སོང་ཁོ་ང་ཚོ་ཐོན་ཕུད་ཅི་ལས་ཞོག་ཁྱོད་རྩག་སྡུག་འདི་ང་སྐྱེ། སྐྱེ། ཨོ་ཡ། ཨ་ཕ་ཡི་དཔེ་ནི་འདི་ཅིག་ཟ་རྒྱུ་ཟིག་ལས་འདུག་ཁྱོད་ཤ། ཨ་ནི་ག་ཆ་ཡིན་འདི་ཆོད་ཀྱི། ཁྱེད་བཙག་འཐུ་ཧ་ལ་ག་ཉི་ག་ཤི་ན།